གཞན་གྱི་དོན་དུ་ཞུགས་པས་རང་གི་དོན་མ་ཚང་བ་མེད་པར་ཞར་ལ་འགྲུབ་པ་ཟེར་ད་ནི་འདི་ཤེས་དགོས་པ་ཞིག་རེད། མང་པོ་ཅིག་གིས་ཅིག་ཕན་སེམས་སྦྱངས་བྱང་ཆུབ་སེམས་སྦྱངས་ན་གཞན་ལ་ཕན་གྱི་ཡོད་པ་རེད། སོ་སོ་གིས་དམིགས་བསལ་གྱིས་སེམས་བཟང་པོ་བྱས་ན་སོ་སོ་གིས་ཕན་གྱི་མེད་པའི་བཟོ་འདྲ་ཅིག་འདི་བས་སེམས་བཟང་པོ་ཅིག་བསྡད་ན་མིས་ཐུབ་ཚོད་བཤད་བྱས་གྱོང་རག་གི་ཡོད་པའི་བཟོ་འདྲ་ཅིག་དེ་ལས་པའི་གྱོང་པོ་བྱས་བསྡད་པ་ཡིན་ན། བསམ་པ་ནག་པོ་བྱས་བསྡད་པ་ཡིན་ན་ཨ་ནི་མི་ཚོས་ཟོན་རུ་བྱས་བྱས་ཁོ་ཐུག་ཐུག་འགྲོ་ས་ཡོད་མ་གཏོགས་ཁོ་ནག་པོ་ཡོད་ད་ཟེར་ལབ་དུས་མི་ཏོག་ཙམ་བག་ཟོན་བྱས་ཅིག་ཨ་ནི་སོ་སོ་ཡིན་པར་བསམ་བྱས་བྱས་ཨ་ནི་འདི་བས་གྱོང་པོ་ཁུར་བྱས་རྒྱབ་ལྗོངས་རུ་བ། ས་དེ་འདྲ་ཡིན་དུས་ཙ་ནས་མང་པོ་ཅིག་གིས་ཅིག་གཞན་ཕན་གྱི་བློ་སྦྱངས་པ་ཡིན་ན་མི་ལ་ཕན་པ་མ་གཏོགས་སོ་སོ་ག་གེ་ཕན་ཡ་མི་འདུག་བསམ་པར་དྲན་གྱི་འདུག་བ། ལྷག་པར་དུ་ང་ཚོ་དེ་ཆོས་ལ་ཞེ་དྲག་འདྲིས་གཤིས་མེད་པ་ནང་པའི་ཆོས་ལ་ཞེ་དྲག་འདྲིས་གཤིས་མེད་པ་ཚོས་དེ་འདྲ་མཐོང་ཡག་གི་ག་ད་ག་ད་མཐོང་ཡག་གི་རྒྱུ་རྐྱེན་ཅིག་ཡོད་རེད་ལ་དེ་ཁག་མི་འདུག་ག་ད་འདི་ཤེས་དགོས་ཀྱི། ཕན་པའི་བསམ་པ། ཕན་པའི་བསམ་པ་བློ་སྦྱངས་པ་ཡིན་ན། དང་པོ་སུ་ལ་ཁེ་ཕན་རག་གོ་ཟེར་ན། ཕན་པའི་བསམ་པ་སྦྱང་མཁན་ཁོ་རང་ལམ་སང་ཁེ་ཕན་རག་གི་ཡོད་རེད། ཕན་པའི་བསམ་པ་སྦྱངས་ནས་གཞན་ལ་ཕན་མི་ཕན་ཟེར་ཡ་དེ་གཞན་གྱི་ཡང་ཅིག་ག་ད་བསམ་གཏོང་སྟངས་དང་ཁོ་གནས་སྟངས་མང་པོ་ཅིག་ལ་ཡང་ཁོ་རག་ལས་པ་ཅིག་རེད་འདུག་ག་བྱས་ཙང་གཞན་ག་པར་ལས་ལྟོས་མི་དགོས་པར་ལམ་སང་ཕན་མཁན་སུ་ལ་ཕན་དགོས་ཟེར་ན། ཕན་པའི་བསམ་པ་སྒོམ་མཁན་སོ་སོར་ཕན་གྱི་ཡོད་རེད། ས་དེ་འདྲ་ཡིན་དུས་ཧོབ་དེ་ཁར་བལྟས་ན་བསམ་པ་གཞན་དོན་བསམ་གྱི་ཡོད་རེད། རེད་དེ་ཁ་ཡོད་ལག་ཡོད་ཀྱི་ཕན་ས་དེ་རང་ལ་ཕན་གྱི་ཡོད་རེད། ངས་དང་པོ་སེམས་ལ་དངངས་སྐྲག་མེད་དེ་ངས། སོ་སོ་བསམ་པ་རྣམ་དག་གིས་གཞན་ཕན་གྱི་བློ་སྐྱེས་དང་དྲང་པོ་དྲང་བཞག་བྱེད་དང་། གཞན་ཕན་གྱི་བློ་སྐྱེས་ན་དྲང་པོ་དྲང་བཞག་ཡོང་ཡོང་པ་རེད། མི་ལ་མཐོང་ཆུང་བྱེད་ཀྱི་མ་རེད། མི་ལ་ཁྱད་གསོད་བྱེད་ཀྱི་མ་རེད། མི་ལ་མགོ་སྐོར་བཏང་གི་མ་རེད། སོ་སོ་ཞེ་པོ་ཅིག་ཡིན་བསམ་མ་དྲན་དུས་སྤམ་བྱེད་ཡ་ཡོད་མ་རེད། ཨེ་འདི་ཅིག་ཚུལ་འཆོས་བྱེད་ཡ་ཤི་སྐོར་བསྡད་ཡོད་མ་རེད། འདི་བྱས་ཡོང་དུས་སོ་སོ་སེམས་ནང་ལོགས་ལ་ཡ་ང་བག་ཚ་ག་གེ་མེད་པ་ཆགས་ཡོང་འདུག་བྱས་ཙང་དེའི་རྐྱེན་པས་སོ་སོ་སེམས། སོ་སོ་དྲང་པོ་དྲང་བཞག་བྱེད་ཐུབ་པ་ཞིག་ཕྱི་གསལ་ནང་གསལ་བྱེད་ཆོག་པ་ཞིག་ཕྱི་གསལ་ནང་གསལ་བྱས་པ་ཡིན་ན་མིས་ཡིད་ཆེས་སླེབས་ཀྱི་རེད་བ། ཡིད་ཆེས་དེ་གྲོགས་པོའི་རྩ་བ་རེད་བ། གྲོགས་པོ་ཡོང་ཡག་གི་རྩ་བ་དེ་ཡིད་ཆེས་རེད་བ། ཡིད་ཆེས་མེད་ན་གྲོགས་པོ་ག་རེ་འཚོལ་གྱི་རེད། རྒྱུ་ལ་བརྟེན་ནས་གྲོགས་པོ་ཟེར་དེ་རྒྱུའི་གྲོགས་པོ་རེད་མ་གཏོགས་ངོ་ཐོག་མིའི་གྲོགས་པོ་གང་མ་རེད་བ། དབང་ལ་བརྟེན་ནས་དཔལ་ལས་འཁྲུལ་ཡིན་དུས་གྲོགས་པོ་རེད་ཅི་ལྟར་རེད་དེ་ཁོ་དབང་གི་གྲོགས་རེད་མ་གཏོགས་ཁོ་ཡིན་པའི་རྟགས་དེ་ཉི་མ་གཅིག་རྒྱུ་དེ་སྐྱོ་རུ་ཕྱིན་དབང་དེ་མེད་པ་ཆགས་སོང་ན་གྲོགས་པོ་ཅིག་མཐོང་ས་ཡོད་མ་རེད། རེད་པ་ཡ། ད་ཁ་སང་གྲོགས་པོ་མེད་པའི་གྲོགས་པོ་བྱུང་རྡོག་རྡོག་ཁྱོད་ལ་ཕྱག་འཚལ་ལོ་ཟེར་ནས་དེ་འདྲ་འདི་གསུང་རྒྱུ་ཡོད་པ་ནང་བཞིན་རེད། གྲོགས་པོ་རྡོག་རྡོག་དངུལ་རྡོག་རྡོག་རེད་ཅི་དང་ཅིག་ཅ་ལག་རྡོག་རྡོག་རེད་ཟེར་ན་ཨེ་ནི་གྲོགས་པོ་ཏོག་ཙམ་མང་འདྲ་དེ་ཁོ་དེ་ཆགས་པ་རེད་བ། ཁོ་ཉི་མ་གཅིག་རྡོག་རྡོག་དེ་མེད་པ་ཆགས་སོང་ན་གྲོགས་པོ་བརླག་ཚར་རེད། ག་ག་ཡོད་མ་རེད། དེ་དུད་འགྲོ་ཡག་པོ་རེད་བསམ་གི། དུད་འགྲོ་གྲོགས་པོ་ཆགས་ཚར་སོང་ན་རྒྱུ་ཆེ་ཆུང་ལ་ལྟ་གི་མ་རེད། དབང་ཆེ་ཆུང་ལ་ལྟ་གི་མ་རེད། གཟུགས་བཟང་ལོས་ལ་ལྟ་གི་མ་རེད། བསམ་པ་རྣམ་དག་སུས་བྱས་ནས་ད་དེ་གྲོགས་པོ་རེད། དུད་འགྲོ་གྲོགས་པོ། དུད་འགྲོ་ཡག་རེད་འདུག་བ། ང་ཚོ་མི་ཟེར་དེ་བསམ་བློ་ཞིབ་ཅིག་དཔེ་མི་དྲན་དགུ་དྲན་བྱས་ནས་ང་ཁོ་ལ་གྲོགས་པོ་བསྒྲིགས་པ་ཡིན་ན་ང་ཁེ་ཕན་ག་རེ་འདུག་བ། ཁོ་ལ་གྲོགས་པོ་བསྒྲིགས་ནས་ང་ཁེ་ཕན་གང་མེད་ན་ཨེ་འདུག་སེ་གཡུག་བཞག་ས་རེད། ད་དེ་འདྲ་འཕྲད་དེ་ཞིབ་པོ་ཅིག་འདུག་བ་བསམ་བློ་དེ། ད་དེ་འདྲ་ཡིན་དུས་གང་ལྟར་བསམ་པ་རྣམ་དག་ཇི་ལྟར་གྲོགས་པོ་ཡོང་ཡོང་པ་རེད། ཡིད་ཆེས་ཡོང་ཡོང་པ་རེད། ས་དེ་འདྲ་ཡིན་དུས་གང་ལྟར་ཨེ་ནི་དེ་ལ་བརྟེན་ནས་སོ་སོ་སེམས་སྐྱིད་པ། སེམས་སྐྱིད་པ་ལ་བརྟེན་ནས་ལུས་བདེ་བ་ཁོ་ཡོང་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས། བསམ་པ་གཞན་དོན་བསམ་ནས་ཟེར་ད་ཚིག་འདི་དཔེ་ཤུགས་ཆེན་པོ་རེད། གཞན་གྱི་དོན་དུ་ཞུགས་པས་རང་གི་དོན་མ་ཚང་བ་མེད་པ་ཞར་ལ་འགྲུབ་པ།